ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སོགས་ཀྱི་གནད་དོན་དེ་ག་རང་ཐོག་ལ་ཞུ་རྒྱུ་ཟེར། ད་དེ་རིང་ངས་སྐད་ཆ་བཤད་རྒྱུ་དེ་ནི། ད་འཛམ་གླིང་གི་རྒྱལ་སྤྱི་གི་དམག་འཁྲུག་གནད་དོན་དང་འབྲེལ་བའི་ཐོག་ནས་མ་ཡིན་པ། ད་དེ་རིང་དགོས་པ་ངེས་ཅན་གྱི་ཐོག་ནས་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བའི་ཁ་ནང་ལ་ལོག་ནས་སྐད་ཆ་བཤད་རྒྱུ་དེ་གནད་འགག་ཆེན་པོ་ཐོག་ནས་དེ་འདྲ་ཅིག་དང་འབྲེལ་བའི་ཐོག་ནས་ཞུ་རྒྱུ་ཡིན། དེ་འདྲ་ཡིན་ན་གཙོ་བོ་ད་ང་ཚོ་གི་ཡ་ང་བའི་གི་མི་རིགས་ཀྱི་འཐབ་རྩོད་འདིའི་གི་གནས་བབ་འདི་འདྲ་དང་། ལྷག་པར་དུ་ད་ཉེ་ཆར་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ད་རང་སྲོག་ཡིན་ན་བློས་གཏོང་། ཨ་ནི་ད་ཅིག་རང་ལུས་མེར་སྲེག་གཏོང་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁྲིམས་འགལ་དབང་སྒྱུར་བཙན་གནོན་གདུག་རྩུབ་ལ་ངོ་རྒོལ་དང་། མི་རིགས་ཀྱི་རང་དབང་རང་བཙན་སླར་གསོ་གི་ཆེད་དུ། ཨ་ནི་ཆེས་ད་རླབས་ཆེ་བའི་གི་དམིགས་བསལ་གྱི་འཚེ་མེད་ཞི་བའི་གི་ད་ངོ་རྒོལ་ལས་འགུལ་ཆེན་པོ་དེ་རིགས་ཀྱི་པར་སྤེལ་བ་རེད། དེ་དང་འབྲེལ་བའི་གི་ད་ལྟ་ཡིན་ན་ད་འཛམ་བུ་གླིང་གི་ས་ཕྱོགས་གང་སར་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་ཧ་ཅང་གི་ཚ་ཚ་འུར་འུར་གྲང་མོ་འགྲོ་བསྡད་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་ང་ཚོ་གི་བཙན་བྱོལ་གཞུང་གི་ངོས་ནས་དམིགས་བསལ་གྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཀྱི་ལས་འགུལ་སྤེལ་རྒྱུ་དེ་གནད་འགག་ཆེན་པོ་ཅིག་ཡིན་ཚུལ་ཟེར་ཡོད་ཀྱི་རེད་བ། དེ་འདྲ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་གོང་ཞུས་ལྟར་ད་ལྟ་གི་མི་རིགས་ཀྱི་འཐབ་རྩོད་འདི་ཧ་ཅང་གི་ཚ་ཚ་འུར་འུར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་དེ་རྣམ་པ་ཚོ་ད་ཚང་མ་གི་མཁྱེན་གསལ་འདྲ་ཅིག་རེད་ནི་རེད། དེ་འདྲ་ཡིན་ན་གཙོ་བོ་དེ་ད་ཕྱི་ཟླ་7་པའི་གི་ཚེས་པ་2་ཉིན་མོ་དེ་ལ་ཨ་མི་རི་ཀ་གི་ད་གྲོང་ཁྱེར་ཆེན་པོ་ནིའུ་ཡོག་ལ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་ལས་ཁུངས་ཀྱི་མདུན་དུ་ལ་དཔའ་བོ་རང་བཙན་བློ་དགའ་ལགས། དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁྲིམས་འགལ་དབང་སྒྱུར་དང་བཙན་གནོན་གདུག་རྩུབ་ལ་ངོ་རྒོལ་དང་། མི་རིགས་དང་རྒྱལ་ཁབ་ཀྱི་རང་བཙན་སླར་གསོ། རང་དབང་སླར་གསོ། རིག་གཞུང་སྲུང་སྐྱོབ་ཟེར་ན་མི་འདུག་ད་གང་ལྟར་དེ་འདྲ་གི་གནད་དོན་མང་པོ་དང་འབྲེལ་བའི་གི་ཐོག་ནས་ཨ་ནི་རང་ལུས་མེར་སྲེག་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་ཁོང་གིས་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་རླབས་ཆེན་གྱི་བློས་གཏོང་ཆེན་པོ་འདི་བྱས་ནས་ད་བདུན་ཚིགས་གསུམ་པ་དེ་འགྲོ་གི་ཡོད་པ་ཟེར་གི་རེད་བ། ད་ཉི་མ་15་དེ་དེ་རིང་བརྩིས་པ་ཡིན་ན་དེ་འདྲ་ཅིག་འགྲོ་བསྡད་དུས་ད་བདུན་ཚིགས་གསུམ་པ་དེ་འགོ་བཙུགས་གི་ཡོད་པ་ཟེར་གི་རེད་བ། ཞག་49་ནང་ལོགས་ནས་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་ཙང་པ་ད་ང་ཚོ་བོད་ཀྱི་གཏམ་དཔེ་ཡོད་པ་ནང་བཞིན་གྱི་ལྕགས་ཚ་ཐོག་ལ་བརྡུང་དགོས་ཟེར་ནས་དེ་ནས་མེ་ཚ་ཐོག་ལ་ཤིང་སྣོན་དགོས་ཟེར་ཡ་ཅིག་ཡོད་རེད་བ། ད་དེ་གི་རྒྱུ་མཚན་གཙོ་བོ་འདྲ་དེ་ཡིན་ན་ལྕགས་ཚ་པོ་ཡིན་པ་ཡིན་ན་དེ་ཡར་བརྡུང་ན་མར་བརྡུང་ན་ག་བརྡུང་བ་ཡིན་ན་ཨ་ནི་ཅིག་དཔེ་མི་སྲིད་ཀྱི་ལས་སླ་བོ་ཅིག་ཆགས་རྒྱུ་འདི་ནུས་པ་ཆེན་པོ་ཐོན་ཐུབ་རྒྱུ། དེ་ནས་མེ་ཚ་པོ་ཡིན་པའི་སྐབས་སུ་དེའི་སྒང་ལ་ཤིང་སྣོན་པ་ཡིན་ན། མེ་ཤིང་དེ་འདྲ་སྣོན་པ་ཡིན་ན་དེ་ནས་མེ་ལྕེ་ཇེ་ཆེར་འབར་རྒྱུ། དེ་ནས་ཟ་མ་བཟོ་རྒྱུ་དེ་ཚོ་ཡིན་ན་ད་ཆི་ཟེར་དགོས་སྟབས་བདེ་བོ་ཁོ་ཁུར་རྒྱུ་ཟེར་ན་མི་འདུག་གང་ལྟར་ད་དེ་འདྲ་གི་གནས་ཚུལ་ཡིན་ན་རེད། དེ་ནས་དྲོད་ཡོང་རྒྱུ་གི་ཐད་ནས་ཡིན་ན་རེད། དྲོད་ཆེན་པོ་ཡོང་ཐུབ་རྒྱུ་གི་ད་དེ་འདྲའི་གི་དམིགས་བསལ་གི་དེ་གི་ནང་ལོགས་ལ་ནང་དོན་ཆེན་པོ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་བཤད་དགོས་རྒྱུ་དེ་ཆི་རེད་ཟེར་ན་ད་ད་ལྟ་ང་ཚོ་གི་གནས་བབ་འདི་འདི་ལྟ་བུ་ཅིག་ཆགས་བསྡད་ཀྱི་འདུག་ད་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་དེ་འདྲ་གཏོང་ནས་ད་ད་ལྟ་འཛམ་བུ་གླིང་གི་ས་ཕྱོགས་གང་ས་ལ་ཟེར་ན་མི་འགྲིག་གསར་འགྱུར་ཆེ་ཁག་ནང་ལོགས་ལ་ཕལ་ཆེར་ཆགས་ཡོད་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་འདྲའི་གི་ད་ཆབ་སྲིད་ཀྱི་ཐོག་ནས་བཤད་ན་རེད། ཤུགས་རྐྱེན་གྱི་ཐོག་ནས་བཤད་ན་རེད། དེ་ནས་མི་རིགས་ཀྱི་འཐབ་རྩོད་ཀྱི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ད་ཅིག་སྔར་བྱུང་མ་མྱོང་བ་གི་དམིགས་བསལ་གྱི་གནད་དོན་ཆབ་སྲིད་དང་ད་ཤུགས་རྐྱེན་གྱི་ཐོག་ནས་བྱུང་ཐུབ་ཡོད་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་ནོ་ལེ་རེད། དེ་ཡིན་ཙང་པ་ད་དེ་འདྲའི་དེ་ད་ལྟ་འཛམ་གླིང་ས་ཆ་ག་ས་གང་ནས་ཅིག་ཚ་ཚ་འུར་འུར་དུ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་དེ་གཙོ་བོ་དེ་འདྲ་ཡིན་ན་ང་ཚོ་བོད་མི་རང་ཉིད་ཀྱི་འགོ་བཙུགས་པའི་གི་དེ་ནས་དེ་ལ་ཕྱི་རྒྱལ་བ་ཡིན་ན་རེད། དེ་འདྲ་གི་མང་པོ་གི་རྒྱབ་སྐྱོར་བྱས་པའི་གི་ཐོག་ནས་ད་གང་ལྟར་ལས་འགུལ་ཧ་ཅང་གི་ཚ་ཚ་འུར་འུར་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་ནོ་ལེ་རེད། དེ་ཡིན་ཙང་པ་ད་ཚ་ཚ་འུར་འུར་འགྲོ་བཞིན་པའི་གི་ད་ཅིག་གནས་བབ་འདི་འདྲ་གི་ཁྲོད་ནས་དེ་ནས་ཚོགས་པ་ཡིན་ན་རེད། སྒེར་ཡིན་ན་རེད། ད་མང་པོ་ཅིག་གི་གནད་དོན་དེ་འདྲ་འབྲེལ་བའི་ཐོག་ནས་དངོས་གནས་དྲང་གནས་ཀྱི་ཅིག་རང་ནུས་ཅི་ལྕོགས་ཀྱི་ད་ལས་འགུལ་སྤེལ་རྒྱུ་དང་དེ་འདྲ་གི་གནང་གི་འདུག་ཧ་ལས་པ་གི་དགེ་མཚན་ཆེན་པོ་ཡག་པོ་བྱེད་དགོས་ངེས་ནུས་པ་ཐོན་རྒྱུ་གི་དམིགས་བསལ་གྱི་ལས་འགུལ་ཟེར་ན་མི་འདུག་དེ་འདྲའི་ལབ་ན་མི་འགྲིག་རྒྱུ་མེད་བསྡད་པའི་གི་གང་ལྟར་དེ་འདྲ་གི་དགེ་མཚན་ཆེན་པོ་ཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནོ་ལེ་རེད། ཡིན་པ་ཡིན་ན་ད་ང་ཚོ་གི་སྲིད་གཞུང་རང་ཉིད་ལ་ཅིག་ལྟ་བ་ཡིན་ན་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་མར་མེ་མཆོད་འབུལ་དང་སེམས་གསོ། ད་གང་ལྟར་དེ་འདྲ་གི་རྒྱུན་ལྡན་གྱི་ང་ཚོ་བཤད་བསྡད་ཡ་ཅིག་རེད་མ་གཏོགས་པའི་གི་དམིགས་བསལ་གྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་ཅིག་ངོ་རྒོལ་ལས་འགུལ་སྤེལ་རྒྱུ་དང་དེ་འདྲ་གི་གནས་ཚུལ་གང་ཡང་ཅིག་ཡོང་གི་མེད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་མི་འདུག་དེ་ཡིན་ཙང་པ་ད་དེའི་ རང་ཉིད་ཀྱི་བསམ་ཚུལ་གྱི་ཐོག་ནས་བཤད་པ་ཡིན་ན། གནད་འགག་ཆེ་བའི་གི་གནད་དོན་འདི་འདྲས་ལྷག་པར་དུ་བོད་མི་རིགས་ཀྱི་ཉག་ཕྲ་བའི་གི་གནས་སྟངས་འདི་འདྲ་གི་ཐོག་ནས། དེ་ནས་ད་རེས་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་གཏོང་ཡ་དེ་ཡིས་འཛམ་གླིང་ནང་ལོགས་ད་གྲགས་ཆེ་ཤོས་ཀྱི་ཨ་མི་རི་ཀ་གི་ས་ཆ་ནང་ལོགས་དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་སྤྱི་ཁྱབ་ལས་ཁུངས་ཀྱི་མདུན་ཆེན་དེ་འདྲ་ནང་ལོགས་ལ་རང་ལུས་མེར་སྲེག་གཏོང་ཐུབ་གཏོང་དགོངས་པ་དེ་དེ་ཐུབ་རྒྱུ་འདི་གི་ད་ད་ལྟ་བར་དུ་བརྩིས་པ་ཡིན་ན་ཅིག་དམིགས་བསལ་ཞིབ་འཇུག་ཚད་ལྡན་གྱི་ཐོག་ནས་གཞི་བཞག་པ་ཡིན་ན། ད་ལྟ་བར་དུ་ལས་དེ་ནས་བོད་མི་རང་ལུས་མེར་སྲེག་གཏོང་བ་དེ་170་ལྷག་ཙམ་ཅིག་ཡོད་པའི་བཤད་ནི་ལས་རེད། དེ་ནི་བསམ་པ་ད་འདི་འདྲ་ཡིན་ན་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ཅིག་བལྟས་པ་ཡིན་ན། ངས་དེ་སྔོན་བརྙན་ཐུང་གི་ནང་ལ་བཤད་ཡོད་འདི། འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་དེ་ཡིན་ན་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བའི་གི་འཚེ་མེད་ཞི་བ་གི་ལས་འགུལ་ཆེས་ཚད་མཐོ་ཤོས་ཅིག་ལ་ངོས་འཛིན་བྱེད་ཆོག་ཆོག་གི་གནས་བབ་ཅིག་རང་བཞིན་གྱི་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད། དེ་ཡིན་ཙང་པ་ད་དེ་འདྲའི་གི་གནས་ཚུལ་འདི་སྔར་ཁྱབ་ཚད་དང་ཤུགས་རྐྱེན་དང་དེ་འདྲ་གི་ཐོག་ནས་བཤད་ན་ཧ་ལས་པ་གི་ཆེ་བ་དང་དགེ་མཚན་ཆེ་བ་དེ་ད་རེས་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་གཏོང་རྒྱུ་འདི་གི་ཐོག་ནས་བྱུང་ཐུབ་ཡོད་རེད་ཟེར་རྒྱུ་དེ་ཁ་ཚོན་ཆོད་ནས་ང་ཚོ་བཤད་ཐུབ་ཡག་གི་གནད་དོན་དེ་འདྲ་ཅིག་རེད་འདུག་དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་རིང་ཁ་སང་ཡིན་ན་ད་འཛམ་བུ་གླིང་གི་ས་ཕྱོགས་ག་ས་ལས་ང་ཚོ་བོད་མི་ཙམ་མ་ཟད་པའི་གི་ཕྱི་མི་མང་པོ་ལ་དེ་གི་ཤུགས་རྐྱེན་སྤྲད་རྒྱུ་དང་ངོ་རྒོལ་ལས་འགུལ་མཉམ་ཞུགས་བྱེད་རྒྱུ་གི་ད་གང་ལྟར་ཚ་ཚ་འུར་འུར་གི་དེ་འདྲ་གི་གནས་ཚུལ་འགྲོ་བསྡད་ལེ་རེད། དེ་ཡིན་དུས་ཙམ་པ་ད་ཚ་ཚ་འུར་འུར་གི་དེ་འདྲ་གི་གནས་ཚུལ་འགྲོ་བསྡད་པའི་སྐབས་དེ་ལ་ཧ་ཅང་གི་གོ་སྐབས་ཆེན་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ད་འདི་གོ་སྐབས་དེ་ལྟ་བུ་གི་མ་ཤོར་བ་ལ་བཟུང་ཐུབ་དགོས་ཀྱི་དེ་འགན་འཁྲི་དེ་ང་ཚོ་བོད་མི་ཚང་མ་ལྷག་པར་དུ་ང་ཚོ་བཙན་བྱོལ་གཞུང་ལ་རག་ལས་པའི་དེ་དཔེ་མི་སྲིད་ཀྱི་རག་ལས་ཟེར་རྒྱུ་མི་འདུག་འགན་ཡོད་པ་དེ་ཧ་ལས་པ་གི་ཆི་ཟེར་དགོས་རེད་ཅིག་གནད་འགག་ཅིག་ཐུག་གི་ཡོད་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་འདྲ་ཅིག་རེད་ནི་རེད། དེ་ཡིན་དུས་ཙམ་པ་ད་ཧ་ཅང་གི་ཚད་མཐོ་བའི་གི་འཚེ་མེད་ཞི་བ་གི་ལས་འགུལ་འདི་འདྲ་ཅིག་ད་དེ་སྔོན་བྱུང་མ་མྱོང་བ་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་ཁྱབ་ཚད་དང་ཤུགས་རྐྱེན་གི་ཐོག་ནས་འདི་འདྲ་ཅིག་སྤེལ་ནས་ད་ད་ལྟ་དེ་ལྕགས་ཚ་ཐོག་གདུང་ཟེར་བ་ནང་བཞིན་གྱི་ཧ་ཅང་གི་ཚ་ཚ་འུར་འུར་གྱི་ལས་འགུལ་དེ་ཆེན་པོ་ཅིག་འགྲོ་ནི་དུས་འདི་དང་སྟབས་བསྟུན་ནས་ང་ཚོ་རང་གཞུང་གི་ཡིན་ན་དེ་ཅིག་ཅི་ཟེར་དགོས་རེད་ཅིག་མཆོད་འབུལ་སྨོན་ལམ་ཙམ་དང་དེ་ནས་ཅིག་ད་སེམས་གསོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཙམ་བྱེད་བསྡད་རྒྱུ་ཅིག་མ་ཡིན་པ་ད་གོ་སྐབས་འདི་དམ་འཛིན་གྱི་ཐོག་ནས་ལས་འགུལ་སྤེལ་ཐོག་ལ་བརྩོན་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་ཡག་གི་དེ་འདྲ་གི་གནས་ཚུལ་ཅིག་རང་བཞིན་གྱི་ཆགས་བསྡད་འདུག་ད་དུས་ཚོད་ག་ནང་ལ་བལྟས་པ་ཡིན་ན། མ་གཏོགས་པའི་གི་ད་ང་ཚོ་གི་གཞུང་དེ་ནི་རྩོད་རྒྱུ་དེ་གཙོ་བོ་དམིགས་གཏད་བྱེད་རྒྱུ་དེ་ནི་ང་ཚོ་གི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་སྐད་ཡིག་དེ་ཚོ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གཏོང་རྒྱུ་གི་ཆེད་དུ་དང་ཡང་ན་ལས་ཀ་དེ་ཚོ་རྒྱུན་འཁྱོངས་བྱེད་ཐུབ་ཙམ་གི་གནད་དོན་དེ་འདྲ་ཅིག་རྩ་བ་ཉིད་ནས་མ་ཡིན་པ་ང་ཚོ་གི་རང་གཞུང་ཟེར་རྒྱུ་དེ་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བའི་གི་དམིགས་བསལ་གྱི་སྲིད་གཞུང་ཅིག་ཆགས་བསྡད་པའི་གི་ཡིན་དུས་མི་རིགས་ཀྱི་འཐབ་རྩོད་ཟེར་རྒྱུ་འདི་ང་ཚོ་གི་དམིགས་ཡུལ་ད་རྩ་ཆེ་ཤོས་དེ་བཟུང་ཐུབ་དགོས་རྒྱུ་འདི་ཐུབ་པ་ཙམ་མ་ཟད་པའི་གི་འདི་གི་ཐོག་ལ་ཨ་ནི་ཀྱི་ལས་ཀ་དེ་དེ་བཞིན་གྱི་འགྲུབ་ཡ་ལ་འབད་བརྩོན་བྱེད་དགོས་རྒྱུ་དེ་ད་གནད་འགག་ཆེ་ཤོས་ནང་ནས་ཆེ་ཤོས་ཅིག་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་འདུག་ད་དེ་ཡིན་དུས་ཙམ་པ་ཨ་ནི་གནད་འགག་འདི་འདྲ་གི་གལ་ཆེན་པོ་འདི་མི་རིགས་ཀྱི་འཐབ་རྩོད་འདི་ད་ཅི་ཟེར་དགོས་རེད་ཅིག་རྒྱ་ཆེན་པོ་དང་ཤུགས་རྐྱེན་ཆེན་པོ་ཡོང་དགོས་ཡོད་ན་ད་གོ་སྐབས་འདི་ལྟ་བུ་གི་དམ་འཛིན་བྱེད་ཐུབ་དགོས་རྒྱུ། གོ་སྐབས་འདི་ལྟ་བུ་གི་དམ་འཛིན་བྱེད་མ་ཐུབ་ཡ་ང་ཚོ་གོ་སྐབས་ཤོར་སོང་བ་ཡིན་ན་དེ་ནི་གོ་སྐབས་འདི་ལྟ་བུ་ཡོང་རྒྱུ་ཡང་ནས་ཡང་དུ་ཡོང་རྒྱུ་ཟེར་ཡ་དེ་ཧ་ཅང་གི་ཁག་པོ་ཅིག་གནད་དོན་ཅིག་ཆགས་བསྡད་པ། ད་འཛམ་བུ་གླིང་ནང་གི་མི་རིགས་དང་རྒྱལ་ཁབ་འཐབ་རྩོད་ཀྱི་ནང་ལ་བལྟས་པ་ཡིན་ན་འདི་ཚོ་གི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་བལྟས་པ་ཡིན་ན་གོ་སྐབས་དང་དུས་དང་དེ་འདྲ་གི་གནས་སྟངས་མང་པོ་ཅིག་ལ་བརྟེན་ནས་ཨ་ནི་རྒྱལ་ཁ་ཐོབ་སོང་བ་དང་རང་བཙན་ཐོབ་སོང་བ་དང་འཐབ་རྩོད་རྒྱལ་སོང་བ་དང་ད་དེ་འདྲ་གི་གནས་ཚུལ་མང་པོ་ཡོད་བསྡད་ལ་རེད་མ་གཏོགས་པའི་གི་དེ་འདྲ་གི་གནད་དོན་གང་ཡང་དང་འབྲེལ་བ་མེད་པའི་གི་ཐོག་ནས་ཁ་རོག་གིས་བསྡད་བསྡད་ནས་དེ་ནས་བཙན་པོ་དབང་གནོན་བྱེད་མཁན་དེ་ཚོ་གི་ཤ་ཚ་སྙིང་རྗེ་གི་ཐོག་ནས་ཚུར་ཅིག་སྤྲད་འོང་རྒྱུ་དེ་འདྲ་གི་གནས་ཚུལ་ཧ་ལམ་ཡོད་མ་རེད་ཟེར་ན་མེད་ཀྱི་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེ་འཛམ་བུ་གླིང་གི་འགྲོ་བ་མི་གི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་བལྟས་པ་ཡིན་ན་དེའི་ར་སྤྲོད་བྱེད་ཐུབ་རྒྱུ་གི་གནད་དོན་ཅིག་རེད་ཟེར་ན་མེད་ཀྱི་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་པ་ད་ད་ལྟ་གི་དུས་སྐབས་འདི་འདྲ་ཡིན་ན་ཧ་ཅང་གི་ཚད་མཐོ་བ་དང་ཤུགས་རྐྱེན་ཆེ་བའི་གི་ཚ་ཚ་འུར་འུར་སྤྲང་མོ་ཅིག་འགྲོ་བསྡད་པ་གི་དེ་འདྲ་གི་གནས་ཚུལ་ཡིན་དུས་ད་གོ་སྐབས་འདི་ང་ཚོ་བཙན་བྱོལ་གི་སྲིད་གཞུང་ཅིག་ཡིན་པའི་ཆ་ནས་བཙན་བྱོལ་སྲིད་གཞུང་འདི་གི་དམིགས་ཡུལ་གཙོ་བོ་དེ་མི་རིགས་ཀྱི་འཐབ་རྩོད་འདི་རྣམ་པར་རྒྱལ་ཡག་གི་ཆེད་དུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གཙོ་བོ་རེད་ནས་དུས་གོ་སྐབས་འདི་ལྟ་བུ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་བསྡད་པ་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བའི་ཐོག་ནས། དེ་ཡིན་ཙང་པ་ཨ་ནི་གལ་ཆེ་བའི་གི་ད་དམིགས་བསལ་གྱི་གནད་དོན་འདི་ལྟ་བུ་གོ་སྐབས་འདི་ལྟ་བུ་ལ་དམ་འཛིན་བྱེད་ཐུབ་དགོས་རྒྱུ་དེ་ཨ་ནི་རང་རང་གི་ད་སྲིད་གཞུང་གི་ཧ་ཅང་གི་འགན་འཁྲི་ཆེན་པོ་ཅིག་རེད་ཟེར་ཡོད་ཀྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་དུས་ཙང་པ་ད་དེ་དང་འབྲེལ་བའི་གི་ག་རེ་ལབ་དགོས་རེད། ད་ཅིག་དམིགས་བསལ་གྱི་ང་ཚོ་གི་ངོས་ནས་ཨ་ནི་ཅིག་གོ་སྐབས་དེ་དམ་འཛིན་བྱེད་དགོས་ཡག་གི་རྒྱུ་མཚན་ དགོས་པ་ག་རེ་འདྲ་ཅིག་ལས་ཐུག་གི་ཡོད་རེད་ཟེར་ཡོང་དུས་ཙམ་པ། ད་དེ་གཙོ་བོ་དེ་ཨ་ནི་ང་ཚོ་གི་རང་གཞུང་ཟེར་ཡོང་དུས་ཙམ་པ། ད་ཅི་ཟེར་དགོས་རེད་གོ་ཅིག་བཀའ་ཤག་དང་སྤྱི་འཐུས་གཉིས་ཀྱིས་ད་དབུ་ཁྲིད་པའི་གི་ཐོག་ནས་ད་རེས་ཀྱི་གོ་སྐབས་འདི་དམ་འཛིན་བྱེད་ཐུབ་རྒྱུ་ལ་ལས་འགུལ་ཆེན་པོ་ཅིག་དངོས་སུ་ལ་སྤེལ་ཐུབ་ཡ་དེ་འདྲ་ཅིག་གནང་དགོས་འདུག། ད་ངས་ནོར་མེད་ན་ཕལ་ཆེར་2014་ཡིན་ན། ད་ཕལ་ཆེར་དེ་འདྲ་གི་གཡས་གཡོན་གྱི་ཕལ་ཆེར་བཀའ་སྤྱི་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཡིན་བསམ་སོང་། འདི་འདྲ་གི་ལས་འགུལ་ཅིག་སྤེལ་རེད་བསམ་སོང་། ད་ལྟ་ཅི་ཟེར་དགོས་རེད། ངོ་རྒོལ་ལས་འགུལ་དེ་འདྲ་ཅིག་ཧ་ཅང་གི་ཡག་པོ། དགེ་མཚན་ཆེན་པོ། དེ་འདྲ་ཅིག་ངས་ནོར་མེད་ན་ཕལ་ཆེར་བྱུང་ཡོད་རེད། ད་དེ་ལྟ་བུ་གི་ཨ་ནི་ད་ལྟ་གི་ཛ་དྲག་གི་གནས་ཚུལ་འདི་དང་། ཨ་ནི་ཅིག་ཚ་ཚ་འུར་འུར་འགྲོ་བཞིན་པའི་གི་ང་ཚོ་མི་རིགས་ཀྱི་འཐབ་རྩོད་འདི་གི་གོ་སྐབས་ཆེན་པོ་ཅིག་ཡིན་དུས། འདི་དམ་འཛིན་བྱེད་པའི་གི་ཐོག་ནས་བཀའ་སྤྱི་གཉིས་ཀྱི་དབུ་ཁྲིད་ཀྱི་ཐོག་ནས་འདི་ལྟ་བུ་གི་ལས་འགུལ་ཅིག་ངེས་པར་དུ་སྤེལ་ཐུབ་དགོས་ཡ་ལ་དགེ་མཚན་ཆེན་པོ་ཅིག་ད་ཆགས་གི་འདུག། ད་དེ་ག་རེ་བྱས་ནས་རེད། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། རྒྱུ་མཚན་མང་པོ་ཡོད་བསྡད་པའི་གི་གནས་ཚུལ་ཡོད་ལེ་རེད། ད་རྒྱུ་མཚན་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ། རྒྱུ་མཚན་དང་པོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་ནས་ང་ཚོ་བོད་མི་རིགས་ཀྱི་གནད་དོན། ལྷག་པར་དུ་གྲོས་མོལ་ཟེར་རྒྱུ་ཁ་ལ་གཅིག་ཁུར་ནས་བཤད་བསྡད་རྒྱུ་འདི་ཕྱི་ལོ་2010་ནས་མེད་པ་ཅིག་ཆགས་འགྲོ། ད་ལྟ་བར་དུ་བརྩིས་པ་ཡིན་ན་ད་ལྟ་ལོ་16་བར་དུ་འགྲོ་བསྡད་ཡོད་རེད་བ། འདི་གི་ནང་ལོགས་ལ་དེ་ནས་གཞུང་འབྲེལ་གྱི་གྲོས་མོལ་ཟེར་རྒྱུ་དེ་ཡ་གཅིག་ན་གཅིག་བྱུང་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། ད་དེ་འདྲའི་གི་དུས་ཚོད་ཀྱི་སྟོང་པ་ནང་ལོགས་ལ་རྡོག་རྡོག་བཤད་པ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ང་ཚོ་ལ་མགོ་སྐོར་གཏོང་ནས་དུས་ཚོད་ཉོ་བ་དེ་བཤད་བསྡད་ཡོད་རེད། ད་སྲིད་དོན་གྱི་ཐ་སྙད་ནང་བེད་སྤྱོད་གཏོང་བ་ཡིན་ན། ཨ་ནི་རྒྱལ་ཁབ་གཞན་པ་དེ་གི་དུས་ཚོད་དེ་འཕྲོ་བརླག་གཏོང་ནས་དུས་ཚོད་ཀྱི་ཐོག་ནས་རྒྱལ་ཁ་ལེན་རྒྱུ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་དམག་གི་ཐོབ་རྒྱུ་འདྲ་མ་སོང་ན། ཡང་ན་ཁོ་རང་ཚོ་གི་དམིགས་བསལ་གྱི་བོད་མི་ལ་ཁ་གཏད་བཅག་རྒྱུ་གི་སྲིད་ཇུས་འདྲ་མ་སོང་ན་འདི་འཛིན་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་འཛིན་བཞིན་པ་དེ་ཧ་གོ་རྒྱུ་དེ་མི་ལོ་ད་ལྟ་16་འགྲོ་བསྡད་པ་འདི་གི་གཞུང་འབྲེལ་གྱི་གྲོས་མོལ་མ་བྱུང་བ་འདི་གི་ནང་ལོགས་ལ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དངོས་ཤུགས་བརྒྱུད་གསུམ་ནས་བོད་ནང་ལོགས་ལ་སྲིད་ཇུས་འདྲ་མིན་སྣ་ཚོགས་ཅིག་སྤེལ་ནས། ད་ལྟ་ག་རེ་བྱས་ཡོད་རེད་ཟེར་ན། ཁྲིམས་འགལ་གྱི་བྱ་སྤྱོད་མང་པོ་ཅིག་ཁྲིམས་མཐུན་བཟོ་ཡག་གི་མངོན་གསལ་དོད་པོ་ཞེ་པོ་ཅིག་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཟོ་བསྡད་པ་དེ་བཟོ་ཡག་གི་གནད་དོན་གསར་ཤོས་དེ་འདྲ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲངས་ཉུང་ང་ཚོ་བོད་མི་རིགས་གཙོས་པའི་གི་གྲངས་ཉུང་མི་རིགས་ཀྱི་ཐོག་ལ་ཨ་ནི་ཅིག་གཅིག་སྒྲིལ་དང་ད་གོང་འཕེལ་དང་དེ་འདྲ་གི་ཁ་ལ་ཡ་ནས་ཁྲིམས་གསར་པ་བཟོས་བསྡད་རྒྱུ་འདི་གི་སྙིང་པོ་དེ་ཅི་རེད་ཟེར་ན། མི་རིགས་རྩ་མེད་གཏོང་རྒྱུ་གི་སྲིད་ཇུས་དེ་འདི་གི་རྒྱབ་ལོགས་ལ་ཡོད་པ་དེ་མངོན་གསལ་དོད་པོ་ཤེས་བསྡད་པ་གི་དེ་འདྲ་གི་རེད་ནོ་ལེ་རེད། དེ་ཡིན་ཙང་པ་ད་འདི་དང་འདི་ལྟ་བུ་གི་བོད་ནང་ལོགས་ཆ་མཚོན་པ་ཡིན་ན། སྲིད་ཇུས་ཧ་ལས་པ་གི་ངན་པ་མང་པོ་ཅིག་ལོ་ངོ་དེ་ཚོ་མང་པོ་ནང་ལོགས་ལ་སྤེལ་ནས། ད་ལྟ་ཅི་ཆགས་ཡོད་ཟེར་ན། སྔར་ལས་ཀྱང་རྡོ་མང་པོ་གི་འདུག་པའི་གི་བོད་ཀྱི་ངོ་བོ་དང་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་ཟེར་རྒྱུ། ད་སྐད་ཡིག་ཡིན་ན་འདི་ཚོ་ཚང་མ་རྩ་མེད་གཏོང་རྒྱུ་གི་ཉེན་ཁ་དེ་ཉིན་རེ་ཉིན་རེ་ཇེ་ཆེ་འགྲོ་རྒྱུ་བ་དེ་གི་དེ་འདྲ་གི་གནད་དོན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་པ་ད་དེ་ཅི་རེད་ཟེར་དུས་ཙང་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དུས་ཚོད་སྟོང་པ་འདི་འདྲས་བེད་སྤྱོད་གཏོང་ནས་བོད་མི་ལ་མགོ་སྐོར་གཏོང་ནས། དུས་ཚོད་སྟོང་པ་དེ་གི་ཁྲོད་ནས་ཁོ་རང་ཚོ་གིས་བོད་མི་རིགས་ལ་སྔར་ལས་ཀྱང་གདུག་རྩུབ་ཀྱི་གདུག་རྩུབ་གཉའ་གནོན། དེ་ནས་ཐ་ན་མི་རིགས་རྩ་མེད་གཏོང་རྒྱུ་གི་སྲིད་ཇུས་དེ་གལ་ཆེ་གཏོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ང་ཚོ་གིས་ད་ངང་སྒུག་བྱེད་ཐུབ་ཡག་གི་གནད་དོན་ཅིག་མིན་པའི་གི་འདི་འདྲ་ཟེར་ནས་མུ་མཐུད་པ་ཡིན་འགྲོ་བ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ། ང་ཚོ་བོད་མི་རིགས་རྩ་གཏོར་གཏོང་རྒྱུ་གི་ལག་ཆ་ཇེ་ཆེ་འགྲོ་རྒྱུ་དང་། ང་ཚོ་གི་མི་རིགས་ཀྱི་གནས་སྟངས་དེ་ཇེ་སྡུག་འགྲོ་ནས་མཐའ་མ་མེད་པར་འགྲོ་རྒྱུ་གི་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་རང་བཞིན་གྱི་གནད་དོན་ཆགས་བསྡད་པའི་གི་རྒྱུ་མཚན་གཅིག་རེད། ད་རྒྱུ་མཚན་གཉིས་པ་དེ་ཅི་རེད་ཟེར་དུས་ཙམ་པ། རྒྱུ་མཚན་གཉིས་པ་དེ་འདྲ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལོ་རྒྱུས་ཀྱི་འཕེལ་རིམ་ནང་ལོགས་ཅིག་བལྟ་བ་ཡིན་ན། ང་ཚོ་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བའི་ཐོག་ནས། ད་ཁོང་ཚོ་གི་སྐད་ཆ་བཤད་པ་དང་གཅིག་བྱ་བ་སྤེལ་བ་དེ་ཚོ་གི་ཐོག་ལ་ཨ་ནི་ང་ཚོ་གི་ཡིད་ཆེས་ཐུབ་ཡག་གི་གནད་དོན་ཅིག་ཡོད་མ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་སླེབས་བསྡད་ཡོད་རེད། ད་གནས་སྟངས་དེ་ང་ཚོ་གི་ངེས་པར་དུ་ཧ་གོ་དགོས་རེད། ད་དེ་འདྲའི་ཧ་མ་གོ་བ་བྱས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ང་ཚོ་གི་སྤྲང་པོ་ལྟོ་སྒུག་པ་ནང་བཞིན་གྱི་སྒུག་བསྡད་ནས། ད་ང་ཚོ་གི་རེ་བ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཡ་ད་ཁྱེད་ཚོ་དཀའ་ལས་ཞེ་པོ་རྒྱབ་སོང་། སྙིང་རྗེ་ཤ་ཚ་ཟེར་ནས་མར་སྤྲད་རྒྱུ་གི་དེ་འདྲའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་བསམ་བློ་དང་གཤིས་ཀ་ཅིག་ཡོད་རེད་ཟེར་ན། རྩ་བ་ཉིད་ནས་མེད་པ་དེ་ང་ཚོ་གི་ཁ་ཚོན་བཅད་ནས་བཤད་ཐུབ་ཀྱི་རེད། དེ་ཤོད་ཐུབ་ཡ་དེ་ལོ་རྒྱུས་ནང་ལོགས་བལྟ་བ་ཡིན་ན། ལོ་རྒྱུས་ཀྱི་ར་སྤྲོད་གསལ་པོ་གསལ་རྐྱང་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། གནས་ཚུལ་ནང་ལོགས་ནས་གསལ་ཤོས་དེ་ཅི་རེད་ཟེར་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཏེང་ཞའོ་ཕིང་གིས་ད་སྔོན་མ་སྐད་ཆ་བཤད་རྒྱུ་རང་བཙན་མ་ཡིན་པ་གི་གནས་ཚུལ་ག་རེ་ཡིན་ན་གྲོས་མོལ་བྱེད་ཆོག་གི་རེད། མ་ཟད་པའི་གི་གྲོས་མོལ་གི་བརྒྱུད་ནས་དཀའ་ངལ་སེལ་ཐུབ་རྒྱུ་ལ་དམིགས་བསལ་གྱི་ཅི་ཟེར་དགོས་རེད། རྣམ་འགྱུར་ཤུགས་ཆེན་པོ་ཅིག་བསྟན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། ད་དེ་འདྲའི་གི་དེ་དང་བསྟུན་ནས་ང་ཚོ་གི་དེ་ལས་སྤོབས་པའི་གི་ཕར་ལས་བསྟུན་ཐབས་ཅིག་བྱས་ཡོང་དུས་ཙམ་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་ལས་ལྡོག་སྟེ་ཁེ་བཟང་ཇེ་ཆེ་དང་ང་ཚོ་ལ་མགོ་སྐོར་ཇེ་མང་མང་གཏོང་ཐབས་ཀྱི་ཆེད་དུ་ཨ་ནི་ཅིག་གཡོ་སྒྱུ་འདྲ་མིན་གྱི་འཁྲབ་རྒྱབ་པ་ཡོད་རེད་མ་གཏོགས་པའི་གི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཁོ་རང་ཚོ་སྐད་ཆ་བཤད་པ་ཅིག་ དོན་ལ་རྩ་བ་ཉིད་ནས་གནས་མེད་པ་དེ་ང་ཚོ་གི་ལོ་རྒྱུས་ནང་ར་སྤྲོད་བྱེད་ཐུབ་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་ལེ་རེད། དེ་ཙམ་མ་ཟད་པའི་གི་ཨ་ནི་ཁོ་རང་ཚོ་གི་དགོས་འདུན་དང་བསྟུན་ནས་ང་ཚོ་གི་དམིགས་བསལ་གི་སྲིད་ཇུས་འཛིན་ནས་སྲིད་ཇུས་དེ་མི་རིགས་ཀྱི་འཐབ་རྩོད་ནང་ལ་ད་ཕྱིར་བོར་ས་མེད་པ་བོར་རེད་ཟེར་ན་མི་འགྲིག་རྒྱུ་མེད་དེ་བའི་གི་འདི་འདྲ་གི་ཐོག་ནས་ཁོ་རང་ཚོ་དཀའ་ངལ་སེལ་རྒྱུ་ལ་བསྟུན་ཐབས་བྱས་པ་ཡིན་ན་ཀྱང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདི་ལོག་བཤད་དང་ལོག་འགྲེལ་བྱས་ནས་མཐའ་མ་དེ་ལ་གང་ཡང་ཅིག་བྱུང་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་རེད། དེ་ཚོ་ག་རེ་རེད་ཟེར་ན་ལོ་རྒྱུས་ཀྱི་དཔང་པོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཟེར་རྒྱུ་དེ་ཁ་དན་ཚིག་ལ་མི་གནས་པ་དང་ཡིད་ཆེས་མི་ཆོག་ཡག་གི་ཆི་ཟེར་གི་རོགས་ཅིག་དང་དམིགས་བསལ་གྱི་གང་ཟག་ཅིག་ཡིན་པ། དེ་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལྟ་བུ་འདི་ལྟ་བུ་བྱ་སྤྱོད་དང་ཨ་ནི་ཅིག་བསམ་བློ་དང་དེ་ཚོ་གི་ཐོག་ལས་གཞི་བཞག་པ་ཡིན་ན། དེ་ནས་ང་ཚོ་གི་ཅིག་སྒུག་བསྡད་ནས་རེ་བ་བྱས་བསྡད་ནས་ཅིག་དེ་འདྲ་ཅིག་ཡོང་གི་རེད་བསམ་བསྡད་ནས་ངང་སྒུག་ཅིག་བྱས་བསྡད་པ་ཡིན་ན་ངང་སྒུག་བྱེད་རྒྱུ་དེ་ཤི་སྒུག་བྱས་པ་ལྟ་བུ་ཅིག་རེད་མ་གཏོགས་པའི་གཞན་པ་གནས་ཚུལ་གང་ཡང་ཅིག་ཡོང་མི་ཐུབ་ཡག་གི་ད་ལྟ་གནས་ཚུལ་ཛ་དྲག་དྲག་མོ་ཅིག་སླེབས་བསྡད་ཡ་འདི་གི་ཐོག་ནས་ཤེས་རྟོགས་ཐུབ་པ་མ་ཟད། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁ་དན་ཚིག་ལ་མི་གནས་པ་དང་ང་ཚོ་གི་ཡིད་ཆེས་མི་ཐུབ་ཡག་གི་གནད་དོན་མང་པོ་ཅིག་ལོ་རྒྱུས་ནང་ལོགས་ལས་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ལོ་རྒྱུས་ལ་གཞི་བཞག་པའི་ཐོག་ནས་ད་ལྟ་ང་ཚོ་གིས་ཨ་ནི་ར་སྤྲོད་བྱེད་ཐུབ་ཀྱི་དང་མ་འོངས་པ་ལ་དེ་བཞིན་གྱི་ང་ཚོ་བྱེད་ཐུབ་རྒྱུ་གི་གནད་དོན་ཞིག་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་རེད། དེ་ཆགས་ཡོང་དུས་ཙམ་པ་ང་ཚོ་མགོ་སྐོར་འདི་ནང་ལོགས་མ་ཐེབས་པའི་ཆེད་དུ་ང་ཚོ་ད་ངང་སྒུག་བྱས་ནས་བསྡད་བསྡད་ཡ་མ་ཡིན་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཡ་ལན་ཅིག་སྤྲད་ཡོང་གི་རེད་བ། ང་ཚོ་ཅིག་འདྲ་ཟེར་ནས་སྒུག་བསྡད་པ་ཡིན་ན་ལས་འགུལ་གང་ཡང་མ་སྤེལ་བ་བྱས་རེ་བ་ཅིག་བརྒྱབ་ནས་ཅིག་བསམ་ཤེས་ཅིག་བྱས་ནས་ཁོ་རང་ཚོ་གི་ཅིག་ཤ་ཚ་སྙིང་རྗེ་ཟེར་ནས་ཅིག་ལོག་ཡོང་གི་རེད་བ་ཟེར་དེ་འདྲ་གི་སྒུག་བསྡད་པ་ཡིན་ན་ང་རང་ཚོ་རང་ཉིད་ད་དོན་རྡོག་རྡོག་བཤད་པ་ཤི་སྒུག་བརྒྱབ་པའི་གི་གནད་དོན་འདྲ་ཅིག་རེད་མ་གཏོགས་པའི་གི་གཞན་པ་གང་ཡང་ཡོང་རྒྱུ་མེད་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱ་སྤྱོད་ལ་ལྟ་བ་ཡིན་ན་ང་ཚོ་གི་ཧ་གོ་ཐུབ་ཡག་གི་དེ་འདྲ་གི་ཡིན་དུས་དེ་རྒྱུ་མཚན་གཉིས་པ་དེ་ཛ་དྲག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་གོ་སྐབས་བཟུང་དགོས་རྒྱུ་དེ་གནད་དོན་དེ་འདྲ་ཅིག་རེད་བསྡད་པ་ཟེར་དེ་འདྲ་ཅིག་རེད་བསྡད་ཤག་ད་གཞན་པ་གསུམ་པ་དེ་ག་རེ་རེད་ཟེར་ཙང་གཞན་པ་གསུམ་པ་དེ་འདྲ་ཡིན་ན་ད་འཛམ་བུ་གླིང་གི་མི་རིགས་ཀྱི་འཐབ་རྩོད་བརྒྱུད་རིམ་ག་འདྲ་ཅིག་ནང་ལྟ་བ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་རེད། ཁ་རོག་བསྡད་བསྡད་པ། ཕར་ཕྱོགས་བཙན་གནོན་གཏོང་མཁན་དང་དབང་སྒྱུར་བྱེད་མཁན། ད་འདི་ལ་ངོ་རྒོལ་ལས་འགུལ་མ་སྤེལ་བ་བྱས་དེ་ནས་ཁ་རོག་བསྡད་ནས། ད་ཅིག་ཚུར་ཅིག་རེ་བ་འདྲ་ཅིག་བརྒྱབ་ནས་ཅིག་བྱས་ཡོང་གི་རེད་བསམ་ཡག་གི་དེ་འདྲ་གི་ཐོག་ནས་འཛམ་བུ་གླིང་གི་ལོ་རྒྱུས་ནས་ལྟ་བ་ན་མི་རིགས་ཀྱི་འཐབ་རྩོད་ཀྱི་ཁྲོད་ནས་ནི་གྲགས་ཆེ་ཤོས་ཀྱི་ཧྥ་རན་ཆི་གསར་བརྗེ་གི་ཐོག་ནས་མར་བརྩིས་ནས་བཤད་པ་ཡིན་ན། ཨ་མི་རི་ཀ་གི་འཐབ་རྩོད་ཀྱི་མི་རིགས་ཀྱི་རང་དབང་རང་བཙན་གྱི་འཐབ་རྩོད་ཀྱི་ཐོག་ནས་བཤད་ན་རེད། རྒྱ་གར་གྱི་རང་དབང་གི་རང་བཙན་འཐབ་རྩོད་ཀྱི་ཐོག་ནས་བཤད་ན་རེད། ངོ་རྒོལ་ལས་འགུལ་མ་སྤེལ་བར་ཕ་རོལ་པོ་གི་དགྲ་བོ་དེ་ལ་དེ་ནས་ཁ་རོག་སྒུག་ནས་བསྡད་བསྡད་ནས་ཚུར་གནོན་རྒྱུ་བྱུང་རྒྱུ་ཡོད་རེད་དང་མ་རེད། འཛམ་བུ་གླིང་གི་ལོ་རྒྱུས་ནང་མི་རིགས་ཀྱི་འཐབ་རྩོད་ལ་ལྟ་བ་ཡིན་ན། དེ་མེད་པ་དེ་གསལ་པོ་ཅིག་ཡིན་པ་ལ་ང་ཚོ་གི་ཧ་ལམ་བཤད་ཆོག་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ག་རེ་རེད་ཟེར་དུས་ཙམ་པ་མི་རིགས་གཅིག་གི་འཐབ་རྩོད་བྱེད་དགོས་ཡིན་ན་དེ་ངེས་པར་དུ་ངོ་རྒོལ་ལས་འགུལ་སྤེལ་དགོས་ཡ་ཅིག་རེད་མ་གཏོགས་པའི་གི་ཕར་ཕྱོགས་ཀྱི་བཙན་གནོན་གཏོང་མཁན་དང་བཙན་བཟུང་བྱེད་མཁན་འདི་གི་ཤ་ཚ་སྙིང་རྗེ་གི་ཐོག་ནས་ཚུར་སྤྲད་ཡོང་ཡ་ཟེར་ཡ་ཅིག་སོ་སོ་གི་རེ་བ་སྐྱིད་པོ་རྒྱག་ནས་ཐོག་ནས་ཡོང་རྒྱུ་མེད་པ་དེ་གསལ་པོ་གསལ་རྐྱང་ཞིག་འཛམ་བུ་གླིང་གི་མི་རིགས་ཀྱི་ལོ་རྒྱུས་གང་ན་བལྟ་བ་ཡིན་ན་མི་རིགས་ཀྱི་འཐབ་རྩོད་འདི་འདྲ་བའི་གི་གནས་ཚུལ་དེ་འདྲ་ཅིག་ཡིན་དུས། ང་ཚོ་གི་བོད་མི་རིགས་འདི་མི་རིགས་གཅིག་གི་འཐབ་རྩོད་ཅིག་རེད་མ་གཏོགས་པའི་གི་མི་རིགས་གཅིག་དང་མ་འབྲེལ་བའི་གི་གནད་དོན་གཞན་པ་ཅིག་ལྷ་འདྲེ་ཞི་གསུམ་གི་ཐོག་ནས་འཐབ་རྩོད་ཟེར་ཡ་ཅིག་གང་ཡང་ཅིག་ཆགས་ཀྱི་ཡོད་མ་རེད། དེ་མེད་དུས་ཙམ་པ་མི་རིགས་གཅིག་གི་འཐབ་རྩོད་ཅིག་ཡིན་དུས་མི་རིགས་གཅིག་གི་འཐབ་རྩོད་དེ་སྤྱི་ཡོངས་ནས་འགྲོ་སྟངས་འདྲ་མ་སོང་ན་གཅིག་པ་ཅིག་ཆགས་ཀྱི་ཡོད་རེད་ཟེར། རྒྱུ་མཚན་ཅི་ཟེར་ན་མི་རིགས་ཟེར་རྒྱུ་དེ་འགྲོ་བ་མི་རིགས་ཟེར་རྒྱུ་དེ་གཅིག་ཆགས་ཀྱི་ཡོད་རེད་བ། དེ་གི་བརྒྱུད་རིམ་ཕལ་མོ་ཆེ་འདྲ་དེ་ལྷག་པར་དུ་མི་རིགས་གཅིག་གི་འཐབ་རྩོད་ཀྱི་ཡིན་ན་བརྒྱུད་རིམ་ཕལ་མོ་ཆེ་དེ་གཅིག་པ་གི་ནང་ལོགས་ལས་རང་བཞིན་གྱི་ཡོང་དགོས་པའི་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། ད་དེའི་གི་ལམ་ཁ་མི་འདྲ་བ་དང་ངོ་རྒོལ་ལས་འགུལ་འདྲ་མིན་སྤེལ་ལུགས་ཀྱི་མ་འདྲ་བ་ཅིག་རེད་མ་གཏོགས་པའི་གི་མཐའ་མ་གི་ཐུག་རྒྱུ་མི་རིགས་ཀྱི་འཐབ་རྩོད་ནང་ལོགས་ལས་འགུལ་སྤེལ་དགོས་རྒྱུ་དེ་མི་རིགས་དང་རྒྱལ་ཁབ་ཅིག་ལ་དངོས་གནས་དྲང་གནས་ཀྱི་འཐབ་རྩོད་རྒྱག་དགོས་ཡོད་ན་ད་དེ་ཨ་ནི་ཅིག་ལས་འགུལ་དེ་བརྒྱུད་རིམ་དེ་མ་བརྒྱུད་རང་བརྒྱུད་ཀྱི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་མ་གཏོགས་པའི་གི་དེ་འདྲའི་མ་བརྒྱུད་པ་ལ་ཁ་རོག་རྒྱལ་ཁ་ཐོབ་སོང་གི་ཟེར་ཡ་དེ་ད་འཛམ་བུ་གླིང་གི་ལོ་རྒྱུས་ཀྱི་མི་རིགས་ཀྱི་འཐབ་རྩོད་གང་ན་ལྟ་བ་ཡིན་ན་ཡོད་མ་རེད་ཟེར་ན་ཟེར་ཆོག་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོང་དུས། འགྲོ་བ་མིའི་རིགས་ཀྱི་གཞན་པ་གི་མི་རིགས་ཀྱི་འཐབ་རྩོད་ནང་ལོགས་ལ་དེ་འདྲ་ཅིག་མེད་པ་ཡིན་ན་ང་ཚོ་བོད་ལ་དེ་བས་ཀྱང་ཡོང་རྒྱུ་མེད་པ་དེ་མངོན་གསལ་དོད་པོ། ཅི་རེད་ཟེར་ན་ང་ཚོ་བོད་མི་རིགས་ཟེར་རྒྱུ་དེ་འགྲོ་བ་མི་གི་རིགས་གཅིག་རེད་བ། དེ་ཡིན་ཙང་པ་ད་དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོ་ངེས་པར་དུ་བསམ་བློ་གཏོང་ཐུབ་ཀྱི་འདུག་ཟེར། མི་རིགས་ཀྱི་འཐབ་རྩོད་ཟེར་རྒྱུ་དེ་ངོ་རྒོལ་ལས་འགུལ་སྤེལ་བའི་གི་ཁྲོད་ནས་ང་ཚོ་ལ་ཨ་ནི་ཅིག་རྒྱལ་ཁ་ཅིག་ཐོབ་དགོས་ཡ་དང་། ང་ཚོ་གི་དམིགས་ཡུལ་དེ་འགྲུབ་དགོས་ཡ་ཅིག་རེད་མ་གཏོགས་པའི་གི་ད་ངོ་རྒོལ་ལས་འགུལ་མ་སྤེལ་ནས་དེ་ནི་ཁ་རོག་བསྡད་བསྡད་པ་ཙམ་གྱིས་ཡོང་རྒྱུ་མེད་པ། ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བསམ་སྤྱོད་དེ་ཚོ་ལ་ལྟ་བ་ཡིན་ན་དེ་བས་ཀྱང་ཡོང་རྒྱུ་མེད་པ་དེ་ང་ཚོ་གི་འདས་པའི་གི་ལོ་རྒྱུས་ནང་ལ་ཤེས་རེད། ད་ལྟ་གི་གནས་བབ་ལ་ཤེས་རེད། མ་འོངས་པ་ལ་དེ་བཞིན་འགྲོ་རྒྱུ་ཡིན་པ་དེ་དེ་འདྲ་ཅིག་ཡིན་དུས་ང་ཚོ་ངེས་པར་དུ་མགོ་སྐོར་ཐེབས་ཉན་གི་མི་འདུག་ཟེར། ང་ཚོ་ངེས་པར་དུ་བསམ་བློ་གཏོང་དགོས་འདུག་ཟེར་གནད་དོན་དེ་ཆགས་བསྡད་པ་དེ་འདྲ་ཅིག་རེད། ད་དེ་དང་མཉམ་དུ་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་ད་ད་ལྟ་ག་རེ་ཆགས་ཡོད་རེད་ཟེར་ན་ད་བློ་དགའ་རང་བཙན་གྱི་ད་ དེ་འདྲའི་གི་སྟོབས་ཆེ་བའི་གི་རྒྱལ་ཁབ་ཅིག་གི་ནང་ལོགས་ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་སྤྱི་ཁྱབ་ལས་ཁུངས་ཀྱི་མདུན་ཐང་དེ་འདྲ་ནང་ལོགས་ལ་ད་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་བོད་མི་རིགས་དང་རྒྱལ་ཁབ་ཀྱི་ཐོག་ལ་ལོ་ངོ་མང་པོ་དེ་འདྲ་གི་རིང་ལ་ཁྲིམས་འགལ་གྱི་དབང་སྒྱུར་དང་བཙན་གནོན་གདུག་རྩུབ་ཆེན་པོ་བཏང་བའི་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རང་ལུས་མེར་སྲེག་གཏོང་བའི་གི་དམིགས་བསལ་གྱི་གནད་དོན་དེ་འདྲ་ཅིག་ཆགས་ཡོད། ད་འདིའི་གི་ཁྱབ་ཚད་དང་ཤུགས་རྐྱེན་དེ་ཚོ་ཡིན་ན་ད་གཞན་པ་དང་མ་འདྲ་བ་གི་དམིགས་བསལ་ཅིག་ཆགས་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་བསྡད་པ། ལྷག་པར་དུ་འཛམ་གླིང་ནང་ཡང་རྩེ་སོན་པའི་གི་སྟོབས་ཆེན་རྒྱལ་ཁབ་འདི་འདྲ་ཅིག་ནང་ལ་གནས་ཚུལ་དེ་འདྲ་ཞིག་བྱུང་ཡོང་དུས་དེ་བས་ཀྱང་འཛམ་བུ་གླིང་གི་མི་མང་དེ་ཚོ་གི་དོ་སྣང་དམིགས་བསལ་བྱེད་ས་ཅིག་ཆགས་ཡོད་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ་དེ་འདྲ་ཅིག་ཡིན་དུས། ད་ང་ཚོ་གི་དཔའ་བོ་དཔའ་མོ་ཚོ་གི་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་རང་ལུས་མེར་སྲེག་གཏོང་རྒྱུ་གི་གནས་བབ་འདི་སྔར་ལས་ཀྱང་ལྷག་ཙམ་གྱི་དམིགས་བསལ་གྱི་གནད་དོན་གཅིག་འཛམ་བུ་གླིང་གི་སྡིངས་ཆ་གི་ཐོག་ལ་ཆུ་ཚད་ཀྱི་རོགས་ཀྱི་མེ་སྟེང་ནང་བཞིན་གྱི་ཡ་མཆེད་པའི་གི་དམིགས་བསལ་གྱི་གནད་དོན་གཅིག་མེ་རོ་འདྲ་མ་སོང་ལ་ཡ་འབར་བའི་གི་དམིགས་བསལ་གྱི་གནད་དོན་གཅིག་ཆགས་ཡོད་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་ད་རེས་ཀྱི་དམིགས་བསལ་གྱི་ཁོང་གི་བློས་གཏོང་འདི་གི་ཁྲོད་ནས་བྱུང་ཡོད་པ་དེ་ད་བཤད་ཆོག་རྒྱུ་གི་གནད་དོན་དེ་འདྲ་གཅིག་རེད་ནོ་ལེ་རེད། དེ་འདྲ་ཅིག་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་འཛམ་བུ་གླིང་གི་ང་ཚོ་བོད་མི་ཙམ་མ་ཟད་པའི་གི་ཕྱི་རྒྱལ་གི་སྤྱི་ཚོགས་དང་ཨ་ནི་ཅིག་གནས་བབ་ག་འདྲ་འདྲ་ཅིག་ཡིན་ན་དེ་ཚོ་གི་ནང་ལོགས་ལ་ཨ་ནི་ཅིག་དོ་སྣང་དམིགས་བསལ་བྱེད་ས་དང་ཤུགས་རྐྱེན་ཆེན་པོ་ཐེབས་རྒྱུ་གི་ད་དེ་འདྲ་གི་གནས་ཚུལ་བྱུང་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་རེད་བསྡད་པ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གདུག་རྩུབ་དང་དྲག་གནོན་བྱ་སྤྱོད་ངན་པ་ལ་ངོ་རྒོལ་ལས་འགུལ་སྤེལ་བའི་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནོ་ལེ་རེད། དེ་ཡིན་ཙང་པ་ད་དེ་འདྲ་གི་སྐབས་མཚམས་ནས་ཨ་ནི་ད་རེས་ཀྱི་དུས་སྐབས་འདི་འདྲ་ཡིན་ན་ཧ་ཅང་གི་གནད་འགག་ཆེ་བའི་གི་ད་ཆི་ཟེར་དགོས་རེད། གོ་སྐབས་འདྲ་ཅིག་མ་སོང་ན་ཡོད་པ་དེ་ང་ཚོ་གི་ཤེས་ཐུབ་དགོས་ཀྱི། ད་གོ་སྐབས་འདི་ང་ཚོ་གི་མ་ཤོར་བར་གྱི་དམ་འཛིན་བྱེད་ཐུབ་ནས་ཨ་ནི་སྐབས་དང་དུས་ལ་བསྟུན་ནས་ཨ་ནི་འཛམ་བུ་གླིང་གི་མི་རིགས་འཐབ་རྩོད་ཅི་འདྲ་བྱས་ན་དེ་གི་ངོ་རྒོལ་ལས་འགུལ་སྤེལ་ཐུབ་པ་ཡིན་ན་ད་དེ་གི་ཁྲོད་ནས་རྒྱལ་ཁ་ཐོབ་རྒྱུ་ལ་རྒྱུན་གཏན་དང་མ་འདྲ་བ་གི་དམིགས་བསལ་གྱི་སྟོབས་ཤུགས་ཅིག་ཡོད་པ་དེ་ཤེས་དགོས་ལེ་མ་རེད། དེ་ཡིན་ཙང་པ་འདི་ཚོ་ཁོ་རེ་ཡིན་ན་ཚན་རིག་རྗེས་མཐུད་ཀྱི་ལས་འགུལ་སྤེལ་ལུགས་ཅིག་དང་། དེ་ནས་དངོས་ཡོད་གནས་སྟངས་ལ་གདོང་ལེན་བྱེད་ལུགས་ཀྱི་མི་རིགས་ཀྱི་འཐབ་རྩོད་ལས་འགུལ་སྤེལ་སྟངས་ཅིག་རེད་མ་གཏོགས་པའི་ཁ་རོ་ཨ་ནི་ཅིག་ཆི་ཟེར་གི་རེད། རྣམ་རྟོག་དང་དེ་ནས་ལྐུགས་པ་ཨུ་ཚུགས་ཀྱི་ཐོག་ནས་འགྲོ་བཞག་པའི་གི་གནད་དོན་ཅིག་ལ་རྩ་བ་ཉིད་ནས་མ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲའི་གི་ད་ལྟ་ད་ཅིག་ང་ཚོ་གི་གནས་བབ་འདི་དེ་རིང་ཁ་ཐོག་ཚ་ཚ་འུར་འུར་འགྲོ་བཞིན་པ་དང་གོ་སྐབས་ཆེན་པོ་ཅིག་ལ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ངོས་འཛིན་ཆོག་ནོ་ལེ་རེད། དེ་ཡིན་དུས་ཙང་པ་ང་ཚོ་བོད་མི་སུ་འདྲ་གཅིག་གི་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་འདི་ལྟ་བུ་གི་ལས་འགུལ་སྤེལ་བ་ཡིན་ན་དེ་ལ། ང་ཚོ་གཞུང་མང་སུ་འདྲ་ཅིག་ཡིན་ན་འདི་ཚོ་ཚང་མ་གི་ཨ་ནི་ཅིག་རྗེས་སུ་ཡི་རང་དང་རྒྱབ་སྐྱོར། ཨ་ནི་ལས་འགུལ་སྤེལ་ཐབས་འདི་བྱེད་དགོས་རྒྱུ་དེ་ཧ་ཅང་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཐུག་གི་ཡོད་པ་རེད་མ་གཏོགས་པའི་གི་ད་བོད་མི་གཅིག་གི་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ཅིག་ད་དམིགས་བསལ་གི་ལས་འགུལ་སྤེལ་རྒྱུ་ལྷག་པར་དུ་ད་འཛམ་གླིང་ནང་ལོགས་ནས་འཚེ་མེད་ཞི་བ་གི་ངོ་རྒོལ་ཚད་མཐོ་ཤོས་ལ་ངོས་འཛིན་བྱས་པའི་གི་རང་ལུས་མེར་སྲེག་གཏོང་རྒྱུ་གི་གནད་དོན་དེ་ལྟ་བུ་བྱུང་བ་ཡིན་ན་དེ་བས་ཀྱང་ང་ཚོ་གི་ངོས་ནས་རྒྱབ་སྐྱོར་བྱེད་དགོས་ཀྱི་གནད་འགག་ཧ་ཅང་ཆེན་པོ། མི་རེ་རེ་གི་མི་ཚེ་ལ་ཡིན་ན་རིན་ཐང་ཧ་ཅང་ཡོད་པ་དེ་རིན་ཐང་ཚང་མ་འཛམ་བུ་གླིང་གི་མི་རིགས་སུ་འདྲ་ཅིག་ཡིན་ན་ཚང་མ་འདྲ་མཉམ་རེད་མ་གཏོགས་པའི་གི་ཆེ་ཆུང་རྩ་བ་ཉིད་ནས་ཡོད་མ་རེད་བ། ལྷག་པར་དུ་ཁོང་ཚོ་ལྟ་བུ་ཡིན་ན་བོད་མི་རིགས་དང་རྒྱལ་ཁབ་ཀྱི་སྤྱི་དམངས་ཀྱི་བདེ་སྡུག་གི་ཆེད་དུ་འདི་ལྟ་བུ་གི་རླབས་ཆེན་གྱི་གཟི་བརྗིད་ཀྱི་བློས་གཏོང་དྲང་མོ་བྱས་ཡོང་དུས་དེ་བས་ཀྱང་ཨ་ནི་ཅིག་དམིགས་བསལ་གྱི་ང་ཚོ་གི་རྒྱབ་སྐྱོར་དང་ལས་འགུལ་སྤེལ་ཐུབ་དགོས་རྒྱུ། ད་དེ་མ་ཡིན་པ་གི་བོད་ནང་ལོགས་ཡིན་ན་རེད། ཕྱི་ལ་ཡིན་ན་རེད། མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ལ་ལས་འགུལ་སྤེལ་ནས་རྩ་དོན་གྱི་རང་གི་ཆེད་དུ་བློས་གཏོང་དྲང་མོ་བྱས་བསྡད་མཁན་འདི་ཚོ་ཡིན་ན་ང་ཚོ་གི་དེ་བཞིན་གྱི་རྒྱབ་སྐྱོར་དང་ལས་འགུལ་སྤེལ་དགོས་རྒྱུ་ཞིག་རེད་ནི་ལས་རེད། ཡིན་པ་ཡིན་ནའི་ད་དེ་ཚོ་གི་ནང་ལོགས་ནས་འཚེ་མེད་ཞི་བ་ལས་འགུལ་གྱི་ཚད་མཐོ་ཤོས་ལྟ་བུ་རེད་བསྡད་པའི་གི་ད་རང་ལུས་མེར་སྲེག་གཏོང་རྒྱུ་འདི་ལྟ་བུ་ཡིན་ན་ཧ་ལས་པ་གི་ད་དགེ་མཚན་ཆེན་པོ་ཞིག་རང་བཞིན་གྱི་ཆ་ནས་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་བྱུང་མ་མྱོང་གི་འཚེ་མེད་ཞི་བ་གི་ལས་འགུལ་ཚད་མཐོ་ཤོས་ཅིག་ལ་ངོས་འཛིན་བྱེད་ཆོག་པ་མ་ཟད་པའི་གི་འདིའི་གི་ཅི་ཟེར་དགོས་རེད་ཅིག་ལས་འགུལ་འདི་གི་ཅི་ཟེར་དགོས་རེད། ད་བོད་མི་རིགས་ཀྱི་སྙིང་སྟོབས་དང་ལ་རྒྱ་ཆོད་སེམས་འདི་ཚོ་མང་པོ་ཅིག་འདི་ནང་ལོགས་འདུས་ཏེ་ཡོད་པ་གི་འགྲེལ་བཤད་བརྒྱབ་ཡོད་པའི་གི་དེ་འདྲ་གི་ཧ་ལས་པ་གི་རླབས་ཆེན་གྱི་ལས་འགུལ་ཅིག་རེད་ནི་ལས་རེད། དེ་ཡིན་དུས་ཁོང་རྣམ་པ་ཚོ་གི་བློས་གཏོང་བྱེད་རྒྱུ་དེ་ཆུད་ཟོས་སུ་མ་འགྲོ་བ་ཨ་ནི་ཁ་ཆེམས་དུ་འགྲོ་ཐུབ་ཀྱི་ལ་གསོན་པོ་ཚོ་གི་དམིགས་བསལ་གྱི་ལས་འགན་ཅིག་ཆགས་ནས་དུས་དེ་ནི་ང་ཚོ་གི་ལས་འགན་འཁུར་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ། ཁོང་ཚོ་སུ་འདྲ་གཅིག་གི་འདི་ལྟ་བུ་བྱས་པ་ཡིན་ན་དེ་རེད་མ་གཏོགས་པའི་གི་ད་དེ་འདྲ་ཅིག་བྱས་པ་ཡིན་ན་དེ་ནི་ང་ཚོ་ནང་གི་ཀླད་པ་ཆུང་ཆུང་ཞིག་ཁུར་རེད་བ། དེ་ནི་སྲིད་ཇུས་འགལ་ཟླ་ཡིན་མིན་དང་ལྟ་བ་ལངས་ཕྱོགས་འགལ་ཟླ་ཡིན་མིན་ལྟ་བ་མཐུན་མིན་འདི་འདྲའི་གི་ཐོག་ནས་དེ་ནི་རྒྱབ་སྐྱོར་བྱེད་མིན་ཅིག་གི་གནད་དོན་ཐུག་པ་ཡིན་ན་ད་ང་ཚོ་རང་ཉིད་ལ་རང་ཉིད་ཀྱི་མར་མགོ་ལྕག་གཞུ་བ་དང་ཨ་ནི་རང་ཉིད་རང་ཉིད་མར་མནན་བཞག་པ་ཅིག་ཆགས་ཡོད་རེད་མ་གཏོགས་པའི་ང་ཚོ་མི་རིགས་ཀྱི་འཐབ་རྩོད་ལ་དོན་ངོ་མ་ཕན་ཐོགས་དང་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ནུས་པ་རྒྱས་པ་ཅིག་ཡོང་གི་རེད་བས་ཟེར་ན་དེ་ཡོང་ཡག་གི་ཐབས་ལམ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་པ་འདི་ལྟ་བུ་གི་རླབས་ཆེན་གྱི་ལས་འགུལ་སྤེལ་འོང་དུས་ཙང་པ་ང་ཚོ་གི་ལྟ་བ་ལངས་ཕྱོགས་དང་སྲིད་ཇུས་ཅི་འདྲ་ཅིག་ཡིན་ན་འདི་ཚོ་ཚང་མ་ཟུར་ལ་དང་པོ་ཕར་བཞག་དང་པོ་དེ་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ལས་འགུལ་སྤེལ་བ་འདི་ཁོ་ན་ལ་ང་ཚོ་གི་རྗེས་སུ་ཡི་རང་བྱེད་དགོས་འདུག་ཅག་འདི་གི་ཆེད་དུ་ང་ཚོ་གི་ལས་འགུལ་སྤེལ་དགོས་རྒྱུ་དེ་ང་ཚོ་ཚང་མ་གི་ལས་འགན་ཅིག་ཆགས་བསྡད་པ་དེ་ཡིན་པ་མ་ཟད་འདི་ཡིས་ ཨ་ནི་ཅིག་བོད་མི་རིགས་ཀྱི་ཆིག་སྒྲིལ་ལ་སྟོབས་ཤུགས་ཡོང་རྒྱུ་དང་ང་ཚོ་གི་འཐབ་རྩོད་ལ་རྒྱལ་ཁ་འོང་རྒྱུ་གི་ལམ་ཁ་ངོ་མ་ཆེན་ཅིག་གི་ཕུལ་དུ་བྱུང་བ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་དེ་བས་ཀྱི་དེ་འདྲ་གི་ཡིན་པ་མ་ཟད། འདི་ལྟ་བུ་གི་ལམ་ཁ་ནས་བྱོན་མཁན་དེ་ཡིན་ན་ང་ཚོ་ཀླད་པ་ལ་སྐྱོན་མེད་པ། ང་ཚོ་ཀླད་པར་རྒྱ་ཆེན་པོ་ཡོད་པ། བློ་རྒྱ་ཆེན་པོ་ཡོད་པའི་གི་རྟགས་ཅིག་རང་བཞིན་གྱི་ཐོན་ཐུབ་ཡ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་དེ་འདྲ་གི་སྐབས་མཚམས་ནང་ལོགས་ནས་ང་ཚོ་ཚང་མ་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་འདི་ལྟ་བུ་གི་ལས་འགུལ་ནང་ལོགས་མཉམ་ཞུགས་བྱེད་དགོས་རྒྱུ་ཧ་ཅང་གི་གནད་འགག་ཆེན་པོ། ད་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་གི་ད་བཙན་བྱོལ་གཞུང་གི་ངོས་ནས་བཀའ་སྤྱི་གཉིས་ཀྱི་ངོས་ནས་ལས་འགུལ་ཅིག་སྤེལ་ཐུབ་དགོས་ཀྱི་འདུག་ཟེར། ད་རེས་ཀྱི་ད་ཚ་ཚ་འུར་འུར་འགྲོ་བཞིན་པའི་གི་གནད་དོན་འདི་དང་འབྲེལ་བའི་རྒྱུ་མཚན་ཅི་ཟེར་ན། བཙན་བྱོལ་གཞུང་ལྟ་བུ་ཅིག་གི་བཀའ་སྤྱི་གཉིས་ཀྱི་དབུ་ཁྲིད་པའི་ཐོག་ནས་ལས་འགུལ་ཅིག་སྤེལ་བ་ཡིན་ན། འདིས་ཚོགས་པ་གཞན་པ་དང་མི་སྒེར་གྱིས་སྤེལ་བའི་གི་གནད་དོན་ཅིག་འདྲ་གི་མེད་པ། འདི་གི་ཤུགས་རྐྱེན་དང་ཁྱབ་ཚད་གང་ཅིག་གི་ཐོག་ནས་ཡིན་ན། འཛམ་བུ་གླིང་གི་དོ་སྣང་བྱེད་རྒྱུ་གི་ཐོག་ནས་ཡིན་ན་དམིགས་བསལ་གྱིས་ཆགས་རྒྱུ་རེད་ཟེར་ན། ད་ལབ་ཐུབ་ཡག་གི་གནད་དོན་དེ་འདྲ་གི་དགེ་མཚན་ཧ་ཅང་གི་ཆེན་པོ་ཅིག་ཡོད་བསྡད་པ། དེ་ཙམ་མ་ཟད་པའི་གི་ད་ང་ཚོ་གི་མི་རིགས་ཀྱི་འཐབ་རྩོད་འདི་འདྲ་ཡིན་ན། ངས་གོང་དུ་རྒྱུ་མཚན་འགའ་བགྲངས་པ་དེ་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ད་ང་ཚོ་གི་ཅིག་ངོ་རྒོལ་མ་བྱེད། དེ་ནས་ཅི་ཟེར་དགོས་རེད། ཅིག་སྐད་འབོད་མ་བྱེད། ལས་འགུལ་སྤེལ་བའི་འདི་འདྲ་གི་ཁ་རོག་བསྡད་བསྡད་ནས་ཅིག་ཁོ་རང་ཚོ་ལ་ཅིག་བྱེད་རོགས་བྱེད་ཟེར་རེ་སྐུལ་བྱེད་བསྡད་པའི་ཙམ་གྱིས་འགྲིག་གི་འདུག་གས་ཟེར་ན། དེ་མི་འགྲིག་པ་དེ་ལོ་རྒྱུས་ཀྱི་ནང་ལོགས་ནས་གསལ་པོ་གསལ་རྐྱང་ཅིག་ང་ཚོ་ལ་ར་སྤྲོད་བྱེད་ཀྱི་ཡོད་རེད་བ། དེ་ད་ལྟ་ཡིན་ན་དེ་བཞིན་དུ་རེད་ནི་རེད། དེ་ཡིན་ཙང་པ་ད་དེ་འདྲའི་ནང་ལོགས་ལ་ང་ཚོ་མུ་མཐུད་ནས་སོང་བ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་དགོས་ཡ་དེ་རེད་བ། ང་ཚོ་བོད་མི་རིགས་ལ་མི་དགོས་ཡ་དང་། ཨ་ནི་མི་རིགས་ལ་ཨ་ནི་ཅིག་ཉེན་ཁ་ཆེ་བའི་གི་མི་རིགས་རྩ་སྟོངས་འགྲོ་རྒྱུ་གི་གནད་དོན་དེ་ཇེ་སྡུག་འགྲོ་བའི་གི་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་འདུག་བ། དེ་ལྟར་ང་ཚོ་ཁ་བཤད་པ་དང་ཙམ་ཅིག་ནང་ཁུལ་ལ་ཅིག་ད་ཚོགས་འདུ་ཚོགས་སྐབས་སུ་ཅིག་བཤད་བསྡད་པའི་གི་དེ་གི་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར། ད་ང་ཚོ་འདི་ནང་ཁུལ་བཤད་བསྡད་པ་དེ་མ་འགྲིག་པ། འདི་ང་ཚོ་གི་ཕ་ད་སྔར་ལས་ཀྱང་ལྷག་ཟེར་གི་ཕ་ཕྱི་ལོགས་ཁྱབ་ཐུབ་ཡག་གི་འདི་འདྲ་ཅིག་བྱུང་དགོས། ཕྱི་ལོགས་ཁྱབ་ཐུབ་དགོས་ཡིན་ན། འདི་ང་ཚོ་ནང་ཁུལ་བཤད་བསྡད་པ་དང་དེ་འདྲ་ཙམ་མ་ཡིན་པ་ལས་འགུལ་སྤེལ་ནས་སྣེ་ཁྲིད་ཐུབ་ཀྱི་འདུག་ཟེར། ད་རྡོག་རྡོག་བཤད་པ་ཡིན་ན། དེ་འདྲ་ཅིག་ང་ཚོ་གི་ད་བཙན་བྱོལ་གཞུང་གི་བཀའ་སྤྱི་གཉིས་ཀྱིས་ཅིག་གནང་ཐུབ་པ་ཡིན་ན། དངོས་གནས་དྲང་གནས་ཀྱི་ངས་ཀྱི་གོང་དུ་ཞུས་པ་ནང་བཞིན་རེད། གཞན་དང་ཚོགས་པ་ཞིག་དང་སྒེར་གྱི་བྱས་པ་དང་མ་འདྲ་བ་གི་ཤུགས་རྐྱེན་ཆབ་སྲིད་ཀྱི་ཐོག་ནས་བཤད་ན་རེད། དེའི་གི་ཨ་ནི་ཅིག་ད་དམིགས་བསལ་གྱི་འཛམ་བུ་གླིང་གི་དོ་སྣང་བྱེད་ས་གི་ཐོག་ནས་བཤད་ན་རེད། ད་དགེ་མཚན་ཧ་ཅང་ཆེན་པོ་ཅིག་རང་གིས་ཆགས་ཡོང་གི་འདུག་དེ་ཡིན་ཙང་པ་ད་དེ་འདྲའི་གི་གོ་སྐབས་ཡག་པོ་ཡོད་པའི་གི་སྐབས་སུ་ལ་གོ་སྐབས་དེ་མ་ཤོར་བ། ང་ཚོ་བཙན་བྱོལ་གཞུང་ངོས་ནས་མི་རིགས་ཀྱི་འཐབ་རྩོད་བྱེད་མཁན་གྱི་གཞུང་ཅིག་ཡིན་པའི་གི་ཆ་ནས། འདི་ལྟ་བུ་གི་ལས་འགུལ་དེ་སྤེལ་རྒྱུ་དེ་དངོས་གནས་དྲང་གནས་ཀྱི་ད་ཁ་ཚ་དགོས་གཏུགས་ཀྱི་ང་ཚོ་གི་འགན་འཁྲི་ཅིག་རང་གིས་ཆགས་ཀྱི་འདུག་ད་དེ་མ་གཏོགས་ང་ཚོ་གི་སྔོན་མ་ནང་བཞིན་དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ལས་འགུལ་སྤེལ་མི་ཆོག་དེ་སྤེལ་མི་ཆོག་དེ་ཅིག་ང་ཚོ་ལ་བཀའ་དྲིན་ཆེ་བའི་གི་རྒྱ་གར་གཞུང་གི་སྲིད་ཇུས་དང་གཅིག་གཅིག་གཉིས་གཉིས་རེད་ཟེར་ནས། དེ་འདྲ་གི་རྩ་བ་ཉིད་ནས་ཁ་འདོགས་རྒྱུ་མི་འདུག་ང་ཚོ་གི་ངོ་མ་གི་ཁ་ཞེ་གཉིས་མེད་ཀྱི་ལས་འགུལ་འདི་ལྟ་བུ་སྤེལ་བ་ཡིན་ན། འདི་ཞི་བ་གི་ཐོག་ནས་སྤེལ་རྒྱུ་རེད། འཚེ་མེད་ཀྱི་ཐོག་ནས་སྤེལ་རྒྱུ་ཡོད་རེད། འདི་ཚོ་ཚང་མ་ལ་རྒྱ་གར་གཞུང་གི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་བཀག་འགོག་བྱས་ནས་བྱེད་མི་ཆོག་ཐག་ཆོད་རོགས་ཟེར་གྱི་བྱས། བརྒྱ་ཆ་100་ནས་100་ཐམ་པ་ཡོད་མ་རེད་ཟེར་ན་ལབ་ཆོག་རྒྱུ་གི་གནད་དོན་དེ་འདྲ་ཅིག་ཡོད་ནི་ལས་རེད། དེ་མེད་པ་དེ་ང་ཚོ་གི་ད་ལྟ་རྒྱ་གར་ནང་ལོགས་ནས་ཡིན་ན། རྒྱ་གར་གི་གཞུང་གི་ཡིན་ན་འདི་འདྲ་གི་ཅིག་དམག་མི་ཁྲོམ་སྐོར་དང་སྐད་འབོད་ངོ་རྒོལ་ལས་འགུལ་འཚེ་མེད་ཞི་བ་གི་ཐོག་ནས་སྤེལ་རྒྱུ་དེ། དེ་ཚོ་ཚང་མ་ང་ཚོར་བྱེད་ཆོག་རྒྱུ་གི་ཆོག་མཆན་ཅིག་རག་འདུག་གི་འདུག་བ། དེ་གཅིག་རེད། གཉིས་པ་དེ་འདྲ་ཡིན་ན། འདི་ལྟ་བུ་གི་ལས་ཀ་འདི་འདྲ་ཡིན་ན་ཧ་ལས་པ་གི་དགེ་མཚན་ཆེན་པོ་ཅིག་འདི་རྒྱ་གར་གི་མི་རིགས་ཀྱི་འཐབ་རྩོད་ནང་ལོགས་བཤད་པ་ཡིན་ན། རང་བཞིན་གྱི་འབྲེལ་བ་ཆེན་པོ་འཚེ་མེད་ཞི་བ་དང་འདི་འདྲ་གི་ཆགས་འོང་དུས། དེ་བས་ཀྱང་དགེ་མཚན་ཆེན་པོ་ཅིག་རེད་འདུག་དུས་དེ་ལ་བཀག་སྡོམ་མེད་པ་དེ་བརྒྱ་ཆ་100་ནས་བཤད་ཆོག་རྒྱུ་གི་འདི་འདྲ་གི་གནད་དོན་རེད་འདུག་ལེ་རེད། དེ་ཡིན་ཙང་པ་ད་དེ་འདྲ་གི་ཐོག་ནས་ནི་ང་ཚོ་གི་ཁ་འདྲ་མི་འདྲ་ཡོད་ཅིག་ཡོང་གི་མ་རེད། གཉིས་ཡོང་གི་མ་རེད། དེ་ང་ཚོ་ཅིག་ཤི་གུ་རྒྱས་བསྡད་པ་ནང་བཞིན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡ་ད་ཁྱེད་ཚོ་ལ་དགོས་ཡ་དེ་ང་ཚོ་ད་ཅིག་ཤ་ཚ་སོང་སྙིང་རྗེ་སོང་དེ་ནས་སྤྲད་གི་ཡིན་ད་ཟེར་ཡ་ཅིག་ཡོང་རྒྱུ་ཡོད་མ་རེད། དེ་སྔ་ཡོང་ཡོད་མ་རེད་ལ། ད་ལྟ་ཡོང་གི་མ་རེད། མ་འོངས་པ་ལ་ཡོང་གི་མ་རེད། ད་དེ་མི་ཡོང་པ་དེ་ང་ཚོ་གི་མངོན་སུམ་གྱི་མྱོང་བ་གི་ཐོག་ནས་བྱུང་ཡོད་རེད་ལ། ལོ་རྒྱུས་ཀྱི་ཐོག་ནས་ར་སྤྲོད་གསལ་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་ཤི་མ་དྲག་པ་ད་ལྟ་གི་གོ་བབ་འདི་ཚ་ཚ་འུར་འུར་འགྲོ་བཞིན་པའི་གི་གནད་དོན་གོ་སྐབས་འདི་འདྲ་ང་ཚོ་ད་བཙན་བྱོལ་གཞུང་གི་མི་རིགས་ཀྱི་འཐབ་རྩོད་བྱེད་པའི་སྲིད་གཞུང་ཅིག་ཡིན་པའི་ཕྱོགས་ནས་གོ་སྐབས་དེ་དམ་འཛིན་གྱི་ཐོག་ནས་བཀའ་སྤྱི་གཉིས་ཀྱི་དབུ་ཁྲིད་པའི་ཐོག་ནས་ང་ཚོ་ལས་འགུལ་ཅིག་སྤེལ་ཤོག་དང་། དེ་ནས་དེ་ལ་ད་ཅིག་ཤུགས་ཚད་ཀྱི་ཐོག་ནས་བཤད་ན་རེད། ཁྱབ་ཚད་ཀྱི་ཐོག་ནས་བཤད་ན་རེད། འཛམ་བུ་གླིང་གི་དམིགས་བསལ་གྱི་དོ་སྣང་བྱེད་རྒྱུ་གི་ཐོག་ནས་བཤད་ན་རེད། དགེ་མཚན་གཞན་དང་མ་འདྲ་བ་ཅིག་ཡོང་རྒྱུ་དེ། ཐབས་ཀྱིས་ཁ་ཚོན་བཅད་ནས་བཤད་ཐུབ་རྒྱུ་གི་གང་དང་དེ་འདྲ་གི་གནས་ཚུལ་ཡིན་པ། དེ་ཡིན་ཙམ་པ་ད་ང་ཚོ་གི་མི་རིགས་ཀྱི་འཐབ་རྩོད་འདི་ད་ངོ་བོ་ར་མ་སོང་ན་ག་འདྲ་ཅིག་ལ་འགྱུར་དགོས་འདུག་ཟེར་དུས་ཙམ་པ། ད་ང་ཚོ་སྔོན་མ་ནང་བཞིན་གྱི་ཅིག་ངོ་རྒོལ་ལས་འགུལ་པ་ཞིག་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཅིག་ཡ་ལན་ཅིག་སྤྲད་ཡོང་དགོས་རེད། ཅིག་དེ་ལ་རེ་བ་ཅིག་གི་ཐོག་ནས་ཅིག་ངང་སྒུག་བྱས་བསྡད་བསྡད་པ་དེ་དེའི་གི་ང་རང་ཁོ་ཚོ་གི་མི་རིགས་ཀྱི་འཐབ་རྩོད་དེ་ཟེར་རྒྱུ་དེ་ཡོང་རྒྱུ་མེད་པ། ད་དེ་མེད་པ་དེ་ད་ལོ་རྒྱུས་ནང་ལ་ལྟ་བ་ཡིན་ན་གསལ་པོ་ཅིག་ཆགས་པ་མ་ཟད། ད་སྐབས་ཀྱི་ང་ཚོ་གི་མི་རིགས་འདི་མི་རིགས་རྩ་བརླག་འགྲོ་བའི་གི་གནས་བབ་ཅིག་ལ་ཐུག་ཡོང་གི་ཡོད་རེད་ད། མི་རིགས་རྩ་བརླག་འགྲོ་བའི་གི་གནས་བབ། ད་འདི་ལས་ལྷག་ཙམ་གྱི་ཉེན་ཁ་ཆེ་བའི་ཤི་གསོན་གཉིས་ཀྱི་ གནས་བབ་ལྟ་བུ་ཅིག་ག་འདི་འདྲ་སླེབས་བསྡད་པའི་ཉེན་ཁ་ཆེ་ཚད་ཅིག་ད་ང་ཚོ་ལ་ཕལ་ཆེར་འཕྲད་རྒྱུ་ཡོད་མ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་དེ་འདྲ་གི་སྐབས་མཚམས་ལ་ང་ཚོ་གི་མི་རིགས་ཀྱི་འཐབ་རྩོད་འདི་སླེབས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲའི་སྐབས་མཚམས་ནས་ང་ཚོ་ལངས་ན་ལངས་ཡང་ན་རིལ་ན་རིལ་ཟེར་རྒྱུ་འདི་འདྲ་གི་སྐབས་མཚམས་བྱེད་དུས་ང་ཚོ་འདི་གི་འཐབ་རྩོད་འདི་གི་ཐོག་ནས་ངེས་པར་དུ་ལངས་ཐུབ་དགོས་ཀྱི་འདུག་ལངས་ཐུབ་དགོས་ཀྱི་ལ་ད་སྔ་མ་གི་སྲིད་ཇུས་འདི་གཅིག་ཡོང་གི་རེད་གཉིས་ཡོང་གི་རེད་ཟེར་སྒུག་བསྡད་རྒྱུ་དེ་འདྲ་གི་ཡོང་གི་མི་འདུག་ད་དེ་མི་ཡོང་ཚར་དུས་ང་ཚོ་ཅི་བྱེད་དགོས་ཟེར་ན་ད་ང་ཚོ་གི་མི་རིགས་ཀྱི་འཐབ་རྩོད་ཀྱི་འགྲོ་བ་མི་གི་མི་རིགས་ཀྱི་འཐབ་རྩོད་གང་འདྲ་འདྲ་ཅིག་ཡིན་པ་ཡིན་ན་འདི་གི་འཐབ་རྩོད་ཀྱི་བརྒྱུད་རིམ་ངོ་རྒོལ་ལས་འགུལ་སྤེལ་རྒྱུ་འདི་འདི་གི་ངོ་བོ་ལ་ཡོད་ཐུབ་ཀྱི་འདུག་མཐའ་མ་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནས་ང་ཚོ་གི་འཚེ་མེད་ཞི་བ་གི་གཙོ་འཛིན་བྱས་པའི་ཐོག་ནས་ངོ་རྒོལ་ལས་འགུལ་སྤེལ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཨར་ཐུག་འུར་ཐུག་ནས་ང་ཚོ་མཉམ་དུ་ལ་གནད་དོན་དེ་སེལ་ཡ་ལ་འགོར་འགྱངས་ཅིག་གཏོང་ཡ་ལ་ནུས་ཤུགས་ཅིག་ངེས་པར་དུ་སྤྲད་དགོས་རྒྱུ་ལ་ད་ལས་འགུལ་སྤེལ་ཡག་གི་དུས་ཚོད་ལ་སླེབས་འདུག་མ་གཏོགས་ད་སྒུག་བསྡད་ཡག་གི་དུས་ཚོད་ཅིག་ཆགས་གི་མི་འདུག་ཟེར་ནས་འདི་ང་ཚོ་ཚང་མ་ཤེས་ཐུབ་དགོས་རྒྱུ་དང་ལྷག་པར་དུ་ཨ་ནི་རང་རེ་བཙན་བྱོལ་གཞུང་མི་རིགས་ཀྱི་འཐབ་རྩོད་བྱེད་མཁན་གྱི་སྲིད་གཞུང་ཅིག་ཡིན་པའི་ཆ་ནས་སྲིད་དོན་གྱི་ཅོག་ཅོག་བར་ཅིག་ཡིན་པའི་ཆ་ནས་དེ་ད་རེས་ཀྱི་གོ་སྐབས་འདི་ལྟ་བུར་དམ་འཛིན་བྱེད་རྒྱུ་དེ་དངོས་དང་མཐུན་པ། དེ་ནས་གོ་སྐབས་ཆེན་པོ་འདི་ལ་དམ་འཛིན་བྱེད་རྒྱུ་དེ་ཧ་ཅང་གི་དགེ་མཚན་ཆེན་པོ་ཡོད་པ། དེ་འདྲ་གི་གནས་ཚུལ་མང་པོ་ཡོད་དུས་འདི་ཚོ་ལ་ང་ཚོ་གི་བསམ་གཞིག་བྱས་ནས་དབུ་ཁྲིད་ཐུབ་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་འདུག་ཟེར་དེ་བྱས་པ་ཡིན་ན། དེ་ནས་ང་ཚོ་ལ་དགེ་མཚན་ཆེན་པོ་ཡོད་པ་རེ་བ་དེ་དངོས་སུ་འགྲུབ་རྒྱུ་ལ་གནད་དོན་ཅིག་ཆགས་རྒྱུ་རེད་མ་གཏོགས། ད་འདི་ལྟ་བུ་གི་གོ་སྐབས་དེ་ཤོར་ནས་དེ་ནས་ང་ཚོ་གི་སྔོན་མ་ནང་བཞིན་གྱི་ཅིག་སྒུག་བསྡད་པའི་གི་གནས་ཚུལ་དེ་འདྲ་གི་རྩ་བ་ཉིད་ནས་ད་དེ་སྔོན་ཡོང་ཡོད་མ་རེད་པ་ལ་ད་ཕལ་ཆེར་ལ་ཡོང་རྒྱུ་ཟེར་རྒྱུ་དེ་ཧ་ལམ་ད་ཅིག་ཁག་པོ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ས་དེ་ཡིན་དུས་ཙམ་པ་འདི་གི་ཐོག་ལ་དངོས་གནས་དྲང་གནས་ཀྱི་ད་ཅིག་བསམ་གཞིག་བྱེད་ཡག་གི་དུས་ཚོད་ཧ་ཅང་གི་ཉག་ཕྲ་བ་ཅིག་ནང་སླེབས་བསྡད་པ་དེ་སླེབས་རྒྱུ་དེ་ད་རེས་ཀྱི་གོ་སྐབས་འདི་ལྟ་བུ་བཟུང་བའི་ཐོག་ནས་བཤད་པ་ཡིན་ན་དགེ་མཚན་ཧ་ཅང་ཆེན་པོ་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་ཟེར་དེ་ཞུ་རྒྱུ་ཡིན། གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་སློབ་སྦྱོང་དུ་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།